རྩ་ལྔ་དེ་ཆེ་ཤོས་ཞིང་ཆེན་ཁག་ལ་ཕར་རྒྱག་དགོས་རེད་བ། དཔོན་ཁག་20། ནང་ཆེན་ཆོས་ཁོངས་25དེ་ཨ་ནི་ཆེ་ཤོས་ཞིང་ཆེན་ནང་ཕར་རྒྱག་དགོས། དེ་དུམ་བུ་གསུམ་པ་དེ་རེད་ད། ད་དུམ་བུ་བཞི་པ་དེ་མི་ནས་ཡང་སྨར་ཁམས་གོ་འཇོ། ཨ་ནི་ག་རེ་ཟེར་དགོས་རེད། སྨར་ཁམས་གོ་འཇོ་བྲག་གཡབ། འོ་དེ་ནས་ཡང་ཆབ་མདོ་གི་ཁྱབ་ཁོངས། དེ་ནས་ཡང་ཤོ་སྟར་ལྷོ་ཟམ། དེ་ནས་ཕར་རི་བོ་ཆེན་པ། ད་དེ་ནས་ཡར་བྱས་ན་ཚོ་སོ་པ་36། དེ་ནས་ཚུར་བརྒྱབ་ན་སྤོ་ཀོང་གཉིས་འདི་གང་ག་དེ་བོད་རང་སྐྱོང་ལྗོངས་ཁ་ལ་ཡར་རྒྱག་དགོས་པ། དེ་བྱས་ཏེ་ཁམས་པ་དུམ་བུ་བཞི་ལ་བཏང་གི་ཡོད་པ་ད་དེ། དེ་ལྟ་ང་ཚོས་ཆུ་བཞི་སྒང་དྲུག་ཁས་ལེན་ཐུབ་ཀྱི་མི་འདུག་ད་ནི་ང་རྐུབ་བཀྱག་སྒང་ལ་བསྡད་ནས་ངའི་མི་ཚེ་རིང་ལ་དེ་རྗེས་གང་ག་ཁས་ལེན་མི་ཐུབ། དེ་བོད་གཞུང་གི་ར་ས་ཅིག་བཟོས་ནས་འདི་ཡིན་འདི་མིན་ཅིག་མ་བཟོ་བར་དུ་ལ། ངས་རྐུབ་བཀྱག་སྒང་ལ་ཐག་བཅད་ནས་གི་འདི་ཡར་བཅོས་འདི་བྱས་འདི་མ་བཅོས་འདི་བྱས་ལབ་ལབ་ནས་འགྲོ་ཐུབ་ས་མ་རེད་ཟེར་ཏེ། ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་ལྟ་གི་ད་ཡོད་དགོས་མིན་རྒྱུན་ལས་རྐུབ་བཀྱག་སྒང་ལ་བསྡད་མཁན་ཚང་གིས་དེ་ཐག་གཅོད་བཟོ་ཐུབ་ས་མ་རེད། དེ་མ་འོངས་པ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཤི་གསོན་གཉིས་ཀའི་རྩ་དོན་རེད་དེ་ཡོད་རེད། འོ་ད་དེ་རྗེས་གང་ག་དེ་ང་ཚོས་གཅིག་རབ་ཏུ་བྱུང་ནས་བོད་ཆོལ་ཁ་གསུམ་དེ་གཅིག་ཏུ་གྱུར་པའི་གཞུང་། གལ་སྲིད་མ་བྱུང་ཡིན་ན་ཁམས་པ་དུམ་བུ་བཞི་ལ་བཏང་ཡག་དེ་ང་ཚོ་འདོད་པ་མེད། རྒྱ་ལ་ཐུག་ན་འདྲ། བོད་ལ་ཐུག་ན་འདྲ། ག་པར་ཐུག་པ་ཡིན་ན་ད་ང་ཚོའི་མི་རིགས་གྲངས་ཉུང་མི་རིགས་ཀྱི་ནང་ལ་མ་ཡང་སྒོས་དུམ་བུ་དེ་དུམ་བུ་བཟོ་ནས་བཅད་འགྲོ་ཡག་འདི། འོ་ནས་ཕར་སྤྲད་ཡག་དེ་ཕར་སྤྲད། ཚུར་ལེན་ཡག་དེ་ཚུར་ལེན་གྱི་ཡིན་ཟེར་ཡག་དེ་ད་རྒྱུ་མཚན་དེ་འདྲ་ལ་བརྟེན་ནས་རེད་བ་ཟེར་ད། འོ་ད་དེ་རྗེས་གང་གི་གནས་ཚུལ་ལ་བལྟས་ནས་གི་ད་ལྟ་བར་དུ་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཕ་གི་ཅེས་ག་ཟེར་དགོས་རེད། ལྡི་ལི་ལ། རྒྱུ་མེད་ན་ཚོང་པའི་འགྲོ་སྟངས་དང་དཔའ་མེད་ན་ཇག་པའི་འགྲོ་སྟངས་རེད། དེ་ཁོ་རང་ཅིག་ད་ལྟ་བར་དུ་ཆུ་བཞི་སྒང་དྲུག་གི་རྩ་བའི་དམིགས་ཡུལ་དེ་དེ་རྩ་བའི་རྩ་དོན་དེ་དེ་ཚོ་གང་ག་མ་བརླག་པ་བྱས་ནས་ཅིག་ཧྲིལ་ཧྲིལ་འདྲ་པོ་བཟོ་ནས་བསྡད་དེ་དགོས་ཡ་དེ། འོ་དམིགས་ཡུལ་དེ་རྗེས་གང་ག་བརླག་འགྲོ་གི་ཡོད་པ་ཅིག་མཐོང་གི་འདུག་མ་གཏོགས་གཞན་ང་ཚོའི་མི་ཁ་ཤས་ཅིག་ལ། ཆུ་བཞི་སྒང་དྲུག་རྐུབ་བཀྱག་སྒང་ལ་བསྡད་བཅུག་ན་རེད། མ་བཅུག་ན་རེད། ཆུ་སྒང་དྲུག་རྐུབ་བཀྱག་སྒང་ལ་བསྡད་མ་བཅུག་ན་ཀ་བ་ག་འདུག་ད་ལྟ། ཁྱེད་རང་རང་སོ་སོ་ལ་མགོ་རྙོག་རྙོག་དྲ་མེད་དགོས་དགོས་ཡོད་ན་ཁྱེད་ཕར་ཟུར་ཅིག་ལ་ཕར་ཐོན་ཟེར་ན་ཁྱེད་ཤང་ཟེར་ནས་བསྡད་དེ་ནས་ཁོ་ཁྱེད་ང་ངོ་མ་ནས་ཡིན་ན། དེ་ག་རེད། སུ་གང་ཆུ་བཞི་སྒང་དྲུག་རྐུབ་བཀྱག་སྒང་ལ་སླེབས་ནས། དང་པོ་མདོ་སྟོད་མི་མང་གིས་ག་རེ་བྱས་བྱུང་ཟེར་ན་1979གི་ལོ་ལ་མདོ་སྟོད་སྤྱི་འཐུས་སྐབས་བདུན་པའི་སྤྱི་འཐུས་རྐུབ་བཀྱག་སྒང་ལ་བསྐྱལ་བྱུང་། ད་དེ་བསྐྱལ་བའི་སྐབས་ལ་འཐུས་མི་འོས་བླུག་ཤོག་གི་སྐོར་ལ་རྙོག་དྲ་མང་ཐག་ཆོད་ཅིག་གཞོན་ནུ་གི་མེ་སོར་ལ་ཚོགས་འདུ་ཚོགས་ནས་སྙན་ཞུ་ཕུལ་ཡོང་ནས་དེའི་སྐོར་ལ། འདྲ་མི་འདྲ་བཤད་དུས་རྒྱུན་ལས་ལྷན་ཚོགས་ནས་ཝག་ཨའུ་ཊི་བྱས། ཝག་ཨའུ་ཊི་བྱེད་དགོས་ཡ། མཐའ་མ་རྒྱལ་བ་རིན་པོ་ཆེ་ལ་ཐུག་དེ་དགོངས་དག་དེ་ཉན་ཐུབ་པ་མི་འདུག་ཟེར་ཞུ་དགོས་ཡ་དེ་འདྲས་ཆགས་སོང་། དེ་ནང་མཁན་གྱི་དངོས་གནས་དྲང་གནས་བོད་མི་མང་གི་དཀྱིལ་ལ་ཡིན་ན་སྡུག་སྐད་རྒྱབ་དགོས་མཁན་ཆགས་སོང་། སྡུག་སྐད་རྒྱབ་རེད། རྒྱབ་དུས་སྒང་ལ་དེ་བློ་ལ་འགྲོ་མ་སོང་། ཆོལ་ཁ་གཞན་དག་གི་བློ་ལ་འགྲོ་གི་མི་འདུག་དེ་ནས་བཟུང་སྟེ་ལི་ཐང་ཨ་ཐར་ཟེར་མཁན་དེ་དེ་ནས་སྡུག་པོ་ཅིག་རེད་པོ་དེ། འོ་ད། བོད་གཞུང་གི་བཀའ་མི་བརྩི་མཁན། རྒྱལ་བ་རིན་པོ་ཆེ་དགོངས་པ་དེ་མི་སྟོན་མཁན། དེ་ནས་ཡིན་པའི་ཆོལ་ཁ་གཞུང་གི་ཆོལ་ཁ་གསུམ་གྱི་རྩ་དོན་དེ་མི་ཐུབ་མཁན་ཅིག་ལ་ནི། དེ་ནས་གཞི་ནས་བཤད་དེ་ངས་ཆགས་སོང་མ་གཏོགས་དེའི་བར་དུ་ང་ཅི་དཔེ་མ་སྲིད་མི་ཡ་རབས་མི་དྲག་གྲས་དེ་ཡིན་མ་གཏོགས་སྡུག་པ་གྲས་དེ་རྩ་བ་ནས་མེད། འོ་རྒྱུ་མཚན་དེ་ཚོ་དེ་འདྲ་རེད། དེ་ནས་ཡིན་ན་རྩོད་རྒྱབ་དགོས་བྱུང་། སྤྱི་འཐུས་ཀྱི་སྐོར་ལ་རྩོད་རྒྱབ་པ་ཡིན། རྩོད་དངོས་གནས་དྲང་གནས་རྒྱབ་པ་ཡིན། མང་པོ་རྒྱབ་པ་ཡིན། བོད་གཞུང་རྒྱུན་ལས་ལྷན་ཚོགས་ནང་ལ་ཉི་མ་མང་པོ་ཤོད་རེས་གཏུགས་པ་ཡིན། འགོ་བཀའ་བློན་ནས་བྱས་པའི་གི་སྐུ་གི་དྲུང་ཆེ་ཡན་འདབ་དེ་ལ་མི་རེ་རེ་ལ་བཀའ་ལ་ཚུར་རེ་རེ་བཤད་འོང་ཟེར་ཏེ་མ་གཏུགས་བསམ་པ་ཟེར་ནས་རྩ་བ་ནས་མེད། གཏུགས་པ་ཡིན། ཅེས་བཤད་རེས་བྱས་པ་ཡིན། ཁ་གིས་བཤད་ན་ང་ཚོ་མཁས་ཀྱི་འདུག་དོན་གྱིས་བཤད་ན་ཨ་ནེ་མི་རྒྱབ་སྐྱོར་མང་ཚར་དུས་སྒང་ལ་མི་ལ་དབང་དུ་ཤུགས་གང་ག་ཡོད་ཚར་དུས་སྒང་ལ་མི་མཁས་ཤོར་གྱི་འདུག་མ་གཏོགས་ཅན་གྱི་ཆུ་བཞི་སྒང་དྲུག་གི་ཁ་མཁས་ན་དོན་གྱིས་མཁས་རོགས་བྱེད་ཀྱི་མི་འདུག་བློ་ཕམ་དགོས་ངེས་དེ་འདྲ་ཆགས་བསྡད་ཀྱི་འདུག་ཡིན་ནའང་འོ་ད་དེ་ནས་བཟུང་སྟེ་ནི་བོད་གཞུང་ཟེར་མཁན་དེ་དྲང་པོ་མེད་པ་ཅིག་དེ་རྐུབ་བཀྱག་སྒང་ལ་བསྡད་ནས་གཞི་ནས་ཧ་གོ་བྱུང་། ད་དྲང་པོ་གནང་གི་མི་འདུག་ཟེར་ས་འདྲ་བོ་ཅིག་ད་དེ་ནས་ག་རེ་བྱས་སོང་། རྣམ་པ་ཚོ་ནི་ཕལ་ཆེར་མི་མདོ་ཁམས་ཆོལ་ཁ་གསུམ་གྱི་མི་གིས་མཁྱེན་གྱི་ཡོད། ང་ཁ་ཁ་ལ་བསྡད་ཡོད་དེ། ང་ཆུ་བཞི་སྒང་དྲུག་རྐུབ་བཀྱག་སྒང་ལ་བསྡད་ཡོད་ཟེར་ནས་བསྡད་ཡོད། ངས་ཆུ་སྒང་དྲུག་ཞེན་ཁོག་ཁུར་ག་ཡོད་ཟེར་ནས་ཁུར་གི་ཡོད། ངས་ག་རེ་ཁུར་གི་ཡོད་ཟེར་ན་བོད་སྤྱི་པའི་རྩ་དོན་ལ་ཐུག་ཡོང་དུས་ ངས་ཆོལ་ཁ་གསུམ་གྱི་རྩ་དོན་འདི་ཞེན་ཁོག་ཁུར་གི་ཡོད་མ་གཏོགས་ང་ལི་ཐང་ཨ་སྟག་སྒེར་གཅིག་གི་ཞེན་ཁོག་བྱེད་དུས་ཆུ་བཞི་སྒང་དྲུག་ལ་སྒེར་གཅིག་གི་ཞེན་ཁོག་ཁུར་ཡག་ཅིག་ཡོད་མ་རེད། ཁུར་དགོས་ཡག་ཅིག་ཡོད་མ་རེད། ཁུར་གི་མེད། རྩ་དོན་ལ་ཐུག་དུས་ངས་ཞེན་ཁོག་མང་པོ་ཁུར་གི་ཡོད། ད་ཆོལ་ཁ་དེ་ཆོལ་ཁ་གསུམ་གྱི་ནང་ལ་མདོ་ཁམས་ཆུ་བཞི་སྒང་དྲུག་ཆོལ་ཁ་གཅིག་གི་དམིགས་ཡུལ་དུ་སྒྲུབ་དགོས་དུས་ཆོལ་ཁ་གཅིག་དེ་རྩ་དོན་དེ་མ་བརླག་དེ་ག་ས་རྩ་བ་དེ་མ་བརླག་ངེས་ཅིག་བཟོ་དགོས་དུས་ངས་མན་ཇུ་ཊི་ལ་ལ་བསྡད་ནས། ཆུ་བཞི་སྒང་དྲུག་ལ་ཆི་ཐོན་བཞག་ཡོད་ཟེར་ན། ངས་ས་ཁང་ཕྲན་བུ་ཅིག་ཉོ། ཆུ་བཞི་སྒང་དྲུག་ལ་ཨ་ནི་ས་ཆ་དེ་ངས་ཉོས་པ་ཡིན། དེ་ངས་ཁེ་སྤོགས་བཟོ་ནས་ཉོས་པ་ཡིན། དེ་དངོས་གནས་དྲང་གནས་ང་རང་གི་ཐག་བཅད་ནས་ངས་ས་དེ་བྱེད་གང་གི་ངས་ཐག་བཅད་ནས་ཉོས་པ་ཡིན། མཐའ་མ་དེ་སྒང་ལ་འཛུགས་སྐྲུན་འདྲ་པོ་བྱས་པ་ཡིན། འཛུགས་སྐྲུན་བྱས་ཏེ་རྡ་རམ་ས་ལ་ཆུ་བཞི་སྒང་དྲུག་གི་ཟ་ཁང་འཇོག་དེ་ཕར་བཙོང་། སྒོར་མོ་འབུམ་2་ཙམ་དེ་གའི་འཆི་མེད་ལ་བཙོང་། འབངས་སྟེང་ལ་ལ་ཟ་ཁང་ཅིག་ཡོད་རེད། འབུམ་3་དང་ཁྲི་3་ཙམ་བཙོངས་པ་ཡིན། འབུམ་1་དེ་ཨ་མདོ་ལ་སྤྲད་དགོས་བྱུང་། དེ་འབུམ་2་འདི་བྱས་པས་དེའི་ཡར་རྒྱས་བཏང་ནས་ད་ལྟ་མན་ཇུ་ཊི་ལ་ལ་དངོས་གནས་ཅིག་བལྟས་པ་ཡིན་ན་དེ་རིང་སང་ཉིན་ཆུ་བཞི་སྒང་དྲུག་ལ་ས་ཆ་ཆེ་ཙམ་ཅིག་མེད། ཅིག་ཀ་རོ་ཁ་ཀ་རོ་གཅིག་གཉིས་ཀྱི་སྒོ་ལ་ནི་ངོ་མ་ཚ་བའི་ས་ཆ་ཡོད་རེད། ད་ལྟ་མི་གཞན་དག་གི་རག་སྟངས་ལ་བལྟས་ན་ཆུ་བཞི་སྒང་དྲུག་གི་དེ་ཀ་རོ་གཉིས་སྤྲད་ནས་དགའ་འོང་རྒྱུ་ཅིག་མེད་པ་ཅིག་མི་ཚང་བཞི་ཙམ་གྱི་ས་ཆ་རེད་དེ་ཡོད་རེད། ས་དཔེ་ཆེན་པོ་ཡོད། འོ་དེ་ཆུ་བཞི་སྒང་དྲུག་ལ་ངས་དེ་བཟོས་དེ་ནས་ཡིན། དེ་ང་དེ་བསྡད་ནས་ངས་སྡུག་དཀའ་ལས་བརྒྱབ་ནས་ཁོ་རང་དངོས་གནས་དྲང་གནས་ང་འདིར་བསྡད་པའི་རིང་དེ་ལ་ང་མན་ཇུ་ཊི་ལ་བསྡད་པའི་རིང་དེ་ལ་ཆུ་བཞི་སྒང་དྲུག་ལ་འདི་ཕན་ཐོགས་བྱས་ཐུབ་ན་མ་འོངས་པར་ཆུ་བཞི་སྒང་དྲུག་ཟེར་མཁན་དེ་མི་བརླག་ཡ་ཅིག་འོང་ཡ་ཅིག་དང་དེ་རྐུབ་བཙུགས་ས་ཅིག་དང་ཆུ་བཞི་སྒང་དྲུག་ལས་ཁུངས་ཚོགས་ས་ཅིག་དང་ཆུ་བཞི་སྒང་དྲུག་ཟེར་ནས་མཛུབ་གུ་བཙུགས་ས་ཅིག་ཡོང་ས་རེད་བསམ་ནས་འོ་ད་དེ་ངས། སྡུག་དཀའ་ལས་གཙོ་བོ་འདྲ་པོ་ངས་རྒྱབ་པ་ཡིན། ངའི་རོགས་ལ་དངོས་གནས་དྲང་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་ཚང་གི་ཚང་མ་གི་སྙིང་རྗེ་ད་གང་ག་གི་ངས་བྱས་བསྡད་པ་དེ་ཚང་མས་རྩོད་ཅི་ད་བཀའ་རྩ་བ་ཟེར་ནས་གང་གས་རྒྱབ་སྐྱོར་བྱས་བྱུང་། ཞལ་འདེབས་སྤྲད་མཁན་གྱིས་སྤྲད་བྱུང་། རྒྱབ་སྐྱོར་བྱེད་མཁན་གྱིས་བྱས་བྱུང་། འོ་ས་གནས་ཚང་མས་གི་ཐོག་ལ་ཅིག་གང་དྲག་དྲག་འདྲ་པོ་བྱས་ནས་ད་ལྟ་ཆུ་བཞི་སྒང་དྲུག་ལ་དག་པའི་དེ་བཟོས་ཡོད། དེ་ཡང་ག་འདྲས་བྱས་ནས་དག་གི་ཡོད་ཟེར་ན་ཆུ་བཞི་སྒང་དྲུག་རེ་ཇི་སི་ཊར་གི་ལེན་པ་ནི་ཆུ་བཞི་སྒང་དྲུག Welfare Society of Central མདོ་ཁམས་ཆུ་བཞི་སྒང་དྲུག་ཟེར་མཁན་དེ་བྱས་བཞག་ཡོད། དེའི་ས་ཁང་དེ་ལ་དེ་ག་རང་བཟོ་ནས་གི་བྱས་བཞག་ཡོད་མ་གཏོགས་གཞན་གཅིག་གི་མི་སུ་གང་གི་མིང་ལ་མེད། འོ་དེ་བྱས་ཏེ་ཆུ་བཞི་སྒང་དྲུག་ལ་ད་ལྟ་ཅིག་ཕན་པ་དེ་ངའི་མི་ཚེ་གི་རིང་ལ་ཕན་པ་དེ་དེ་ཡིན། འོ་དེ་དུ་མ་གཏོགས་གཞན་གཅིག་གི་དེ་ནས་ཆུ་བཞི་སྒང་དྲུག་ལ་ཕན་པ་ཅིག་བཟོ་དགོས་བསམ་ན་ཅིག་ཐབས་རྩོད་འདྲ་པོ་ག་ཚོད་བྱས་པ་ཡིན་ན་དཀའ་ངལ་འདི་བོད་གཞུང་ཡི་གེ་རང་གི་གཞུང་འདི་གི་བཀག་དེ་ཡིན་ཙང་དེ་བྱེད་ཐབས་ལས་ཐབས་རྩ་ནས་མི་འདུག་སྟེ། ག་རེ་ཡིན་ན་ཐབས་ཤེས་འདྲ་པོ་མི་འདུག་ཨ་ནི་ཅི་བཟོས་པ་ཡིན་ན་དེ་ནི་རྒྱལ་བ་རིན་པོ་ཆེ་ནི་མཚན་སྙན་གྲགས་ཆེན་པོ་རེད། ཨ་ནི་དེ་འདྲའི་བྱས་འོང་དུས་སྒང་ལ་ང་རང་ཚོ་ལ་ཁེ་བཟང་འདྲ་པོ་དེ་རག་ཡག་ཅིག་དེ་མི་འདུག་བྱས་ཏེ་ཡར་རྒྱས་བཏང་དགོས་བསམ་ན། སློབ་གྲྭ་བཙུགས་དགོས་བསམ་ན་རྒན་གསོ་བཙུགས་དགོས་བསམ་ན་ལ་ཨ་ནི་སེམས་ལ་བསམ་དུས་ན་དོན་ཐོག་ལ་འཁེལ་ཡག་དེ་ཁག་པོ་རེད། ཕྱི་རྒྱལ་རོགས་རམ་ཚོགས་པའི་ཚོ་ལ་ནི་རོགས་རམ་བྱེད་གྲབས་བྱས་ནས་ངས་ད་གིན་གོང་དུ་བཤད་པ་དེ་རེད། མི་16་ཅིག་གིས་ཨ་ནི་པེ་ཤག་དེ་བཀག་འགྲོ་གི་ཡོད་རེད། དེ་ལས་ཆེ་ཙམ་བྱུང་ན་ནི་ད་བཀག་བཀག་པ་རེད་བ། ད་ཐེ་ཝན་ལ་བཤད་བསྡད་པ་འདྲ་ཅིག་དེ་རིང་སང་ཉིན་ང་ཕ་ནས་ཚུར་ཊེ་ལི་ཕོན་བཏང་ཡོང་གི་འདུག་དེ་ཚོའི་གི་ནང་ལ། ད་ཐེ་ཝན་བོད་སོག་ལས་ཁུངས་ཀྱིས་ཆུ་བཞི་སྒང་དྲུག་ལ་པེ་ཤག་དམར་པོ་ཞིག་མི་སྤྲད་ཡག་གི་ཁས་ལེན་བྱས་བྱུང་། ངས་བཟོ་ཐུབ་བྱུང་ཟེར་ལབ་ནས་རྒྱ་ལོ་དོན་གྲུབ་བོད་ཀྱི་སྦོ་ཤོག་འདོན་ནས་བཤད་འགྲོ་བསྡད་ཀྱི་འདུག་ཟེར་གྱི་འདུག་ཐེ་ཝན་ལ། ཟེར་ཡག་དེ་འདྲའི་བྱས་ཏེ་བོད་གཞུང་གི་ཆུ་བཞི་སྒང་དྲུག་གམ་པ་ག་པར་བརྒྱབ་ན་དེའི་རྐུབ་དེ་ལ་བརྒྱབ་ནས་ཡོང་ནས། གནོད་པ་འདྲ་པོ་ཅིག་སྐྱེལ་ཨ་ཐུག་ལྟ་ཡག་ཅིག་དང་བསམ་ནག་འདྲ་པོ་ཅིག་བཟོ་ཡག་དེ་ཨ་ཐུག་ལྟ་ནས་བྱས་བསྡད་ཀྱི་ཡོད་རེད་མ་གཏོགས། ཆུ་བཞི་སྒང་དྲུག་དབུས་རྒྱུན་ལས་ཚོགས་པའི་ད་ཅིག་འགན་འདྲ་པོ་གཙོ་བོ་འདྲ་པོ་དེ་ངས་ཁུར་ཁ་བྱེད་ཀྱི་ཡོད་རེད། ད་ངས་ཁུར་ནས་ང་ཅིག་ཞེ་དྲག་འཇོན་ཐང་གང་ཡང་ཡོད་མ་རེད། ང་ལ་ཤེས་ཡོན་ཡོན་ཏན་ནི་ཡོད་མ་རེད་ཟེར། ད་ཅིག་མིང་སྐམ་པོ་ཞིག་ཁུར་རྒྱུ་ཅི་ཡོད་རེད་ཟེར་ན་སྡུག་དཀའ་ལས་བརྒྱབ་པའི་མིང་དེ་ཁུར་ཡག་ཡོད་རེད། དེ་རེད་ད། དེ་གཅིག་གིས་གཅིག་ཕན་གི་རེད་བསམ་ནས་གཅིག་བྱས་བསྡད་ཀྱི་ཡོད། དེ་ནང་གི་ཆུ་བཞི་སྒང་དྲུག་གི་ནང་ལ་གཅིག་མིང་ཡང་ག་ལ་གང་འཚམ་ཡོད་མཁན་ཚང་ཡོད་རེད་དེ། ཁ་ཤས་ནི་དབང་གཅིག་ཡོད་པ་ཡིན་ན། ཨ་ནི་གཅིག་ལས་ཀ་བྱེད་ག་ལ་འགྲོ་དགོས་དུས་སྒང་ལ་པ་སེ་རེ་གང་ཟག་གཅིག་གི་ཐད་ལ་གཅིག་གཏུག་ཡོང་དུས་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ཚང་མ་ལ་ཨ་ནི་དཀའ་ངལ་འཕྲད་ཡོང་གི་རེད། བྱས་དུས་སྒང་ལ་འགུལ་སྐྱོད་འདྲ་པོ་བལྟས་ཚེ་ཅིག་ད་ལྟ་ནས་ཡིན་ན་རྒྱབ་དགོས་བསམ་གི་ཡོད་དུས་རྒྱབ་ཡག་ལ་ཁག་པོ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཆུ་བཞི་སྒང་དྲུག་ཡར་རྒྱས་བཏང་ཡག་ལ་ད་རྒྱ་ཆེ་མང་ཚོགས་ནས་བསམ་བློ་ཡག་པོ་བཏང་ནས་ས་གནས་ཡོངས་རྫོགས་ཀྱི་ཐོག་ལ་ཡག་པོ་ཅིག་མ་བྱས་ན། ཨ་ནི་ཆུ་བཞི་སྒང་དྲུག་མདུན་ལ་བསྡད་མཁན་གྱི་མི་རྒན་ཁ་ཤས་དེ་ལེའུ་རྫོགས་འགྲོ་ན། ཕལ་ཆེར་མེད་ནས་ད་བཤད་བསྡད་ཀྱི་རེད། ད་ལྟ་ཅིག་འོག་དེ་ནས་མ་ལོ་ཆུང་ཅིག་མང་པོ་ཅིག་ཡོད་རེད་ཟེར་གྱི་རེད་དེ། རྩ་དོན་ཡོངས་སུ་རྫོགས་པ་བདག་པོ་རྒྱག་ནས་གི་ཐུགས་ངལ་དེ་ཁག་པོ་རེད་ས་རེད་བསམ་ནས་གི་མཚམས་མཚམས་ལ་བསམ་བློ་གཏོང་། ཚོགས་འདུ་ཚོགས་ནས་མགོ་སྐོར་བྱས་ནས་འདི་འདྲའི་ཚོགས་འོང་དུས། བཤད་མ་བཤད་ཚུལ་གང་པོ་དེ་ཁོང་ཨ་མཆོག་ནས་ཅིག་ཉན་དེ་འདྲ་མ་གཏོགས་ཅིག་གི་སང་ཉིན་དེ་བཤད་པ་དེ་ལ་བརྟེན་ནས་གི་ལག་ལེན་འདྲ་པོ་བསྟར་མཁན་ཐུགས་ངལ་ཁག་པོ་འདྲ་པོ་ཅིག་ཆགས་ཡོང་གི་འདུག་བསམ་བསམ་འདྲ་པོ་ཅིག་དྲན་ཡོང་གི་འདུག་དེ་འདྲའི་ད་ལོ་ངས་མི་སྒེར་ཚོགས་འདུའི་སྐབས་ཐོག་ལ་འགྲེལ་བཤད་ཡང་རྒྱབ་རྒྱུ་བྱུང་། དེ་འདྲའི་ལབ་རེད། དེ་ཚོ་ཡིན་ན་ད་མི་ཚང་མས་བསམ་བློ་བཏང་སྟེ་དགོས་ཡ་ཞིག་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་སྒང་ལ་ད་ང་ལོ་25་ངས་ཁོ་ཚོས་ལབ་གི་ཡོད། མཚམས་མཚམས་ལ་འབོ་ཤོག་ད་ནི། ང་ལོ་25་ཕོ་གསར་ཁྱེད་རང་ཚོ་འདྲ་པོ་ཅིག་ཡིན་དུས་སྒང་ནས་ང་ཆུ་བཞི་སྒང་དྲུག་གི་ལས་དོན་བསྒྲུབས་ནས། ABCD དེ་ཁ་ག་བ་བཅོས་ཧ་མ་གོ་དེ་གི་one two three ལབ་མ་ཤེས་པའི་ཅིག་ཨ་མི་རི་ཀ་ལ་ཧ་ད་གཉིས་སམ་གྱི་སློབ་སྦྱོང་བྱས་བཞག་ཡིན། བི་ག་འདི་ནི་དེ་ཏཱ་རི་ལབ་དུས་ABCD དེ་མ་ཤེས། one two three དེ་མ་ཤེས་ན་ལྷོད་ཡག་ཁོ་རང་ཡོད་མ་རེད། ཨང་ཀི་10་ཐམ་པ་དེ་ཅིག་ABCD་30་ཐམ་པ་ཡིན་ན་ཆོས་ཡོད་ན་དེ་མ་ཤེས་ན་ཏཱ་རི་ལབ་ཡག་ཡོད་མ་རེད། དེ་ཚོའི་དང་པོ་ཤེས་དགོས་ཡ། དེ་ཚོའི་གཅིག་པོ་སློབ་སྦྱོང་བཟོ་དེ་ངེད་ཀྱི་ཨ་ནི་མི་གཅིག་རེད་དེ་ཡོད་རེད་མ་གཏོགས་གཞན་ཅིག་དེ་མི་ཤེས་མཁན་གྱི་མི་གཅིག་རེད་ཡོད་རེད་མ་གཏོགས། སློབ་གྲྭ་ལ་འགྲོ་མ་མྱོང་བ་རེད། ཆེད་ཁང་བྱས་མ་མྱོང་བ། ད་ཚོང་པ་བྱས་ནས་ཀྱི་རྟ་དྲེལ་གྱི་རྐུབ་ལ་འགྲོ་མྱོང་རེད། ཚོང་རྒྱག་ག་འགྲོ་མྱོང་རེད། དེ་དུ་མ་གཏོགས་གཞན་དག་སྐད་སྐད་མྱོང་གི་མ་རེད། ཨ་ནི་ང་ཚོའི་ཆུ་བཞི་སྒང་དྲུག་གི་མི་ཚང་མང་ཆེ་ཤོས་དེ་འདྲའི་འདྲ་པོ་ཅིག་རེད་དེ་ཡོད་རེད། ད་ད་ལྟ་ང་ལོ་69་རེད། ད་སང་ཉིན་70་ཐམ་པ་འདི་ཟླ་12་པ་སླེབས་ཡོང་དུས་ང་ལོ་70་ཐམ་པ་ཆགས་ཚར། དེ་ནས་དེའི་གཞུག་གུ་དེ་ནས་ཡང་བང་སྒྲིག་མཁན་འདྲ་བང་ཅིག་མ་བསྒྲིགས་ན་ཅིག་ག་རེ་ཡིན་ན་ལས་ཀ་དེ་སྔ་མ་འདྲ་པོ་ཅིག་འཚོལ་མཁན་ཅིག་མ་བཟོས་ན་ཨ་ནི་ཁག་པོ་ཆགས་ས་རེད། ད་ང་རང་ཚོ། དཔེར་ན་ད་ལྟ་ཨ་ནི་མི་རྒན་གོག་ཁ་ཤས་ཅིག་ལྷག་བསྡད་འདུག་ད་རྒན་གོག་འདྲ་དེ་གི་བསྡད་འདྲ་དེ་ཡར་སྔོག་ཡོང་ནས་གི་ཅིག་སྐད་ཆ་འདྲ་པོ་བཟོས་ནས་ང་ཚོ་རུག་རུག་བྱས་ནས་གི་ཅིག་ལོ་རྒྱུས་སྒྲུང་འདྲ་དེ་མར་ཕབ་ཡོང་དུས། ཡ་ད་རྒན་གོག་དེ་བསྡད་ཡོད་ན་དེ་ལས་བལྟས་ཚེ་དྲན་གྱི་འདུག་ཨ་ས་སང་། རྒན་གོག་དེ་ལས་བསྡད་ཀྱི་ཡོད་ན་དེ་ལས་བལྟས་ཚེ་དྲན་གྱི་འདུག་ཨ་ས་སང་འདྲ་དེ་ཅེས་བསྡད་ཡོད་མ་རེད་ད། འདི་གི་ཅིག་བཤད་གི་ཡོད་ས་སང་དེ་དེ་བསྡད་ཡོད་མ་རེད། འདི་གི་ཅིག་བཤད་གི་ཡོད་ས་སང་དེ་བསྡད་ཡོད། དཔེར་ན་དེ་འདྲའི་འདྲ་པོ་བྱས་ན་ངའི་རོགས་པ་བློ་ཚེ་རེད། ངས་མ་དྲན་པའི་ཁ་ཤས་ཁོས་དྲན་བསྡད་པ་དེ་འདྲ་ཡོད་རེད། ངོ་མ་ང་ཡོད། ང་གཉིས་ཐུགས་སུ་བྱས་ཏེ་དུས་ཚོད་དེ་ཅིག་གྲུབ་པ་ན་ད་དྲན་ས་ཡོད་མ་རེད། ང་གཉིས་ལོ་དཔེ་བྱས་ན་ལོ་ཁོ་ལོ་གཅིག་ལས་རྒན་གི་མ་རེད་ད། འདི་མིའི་ན་ཚ་ཟེར་མཁན་འདི་ལ་གཏུག་འོང་དུས་ད་གྲོངས་ནང་གི་ལོ་10་ཙམ་ཅིག་ཕྱིན་ཚར་སོང་། ཨ་ནི་དེ་འདྲ་རེད། རྒྱུ་མཚན་ལ་བལྟས་ཐམ་པ་ཅན་གྱི་ཆུ་བཞི་སྒང་དྲུག་གི་ཡག་པོ་ཅིག་བཟོ་དགོས་ས་རེད། དེ་ནས་སེམས་ཤུགས་ཟེར་མཁན་དེ་ཅིག་ཆག་གི་ཡོད་མ་རེད་བསམ་བསམ་འདྲ་དྲན་གྱི་འདུག་སེམས་ཤུགས་ཆག་ཡག་ཅིག་ཡོང་གི་འདུག་དཔེར་ན་ང་ལ་ག་རེ་ལབ་པ་རེད། བོད་གཞུང་ལི་ཐང་ཨ་སྟག་གིས་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་སྲོག་བཀྲོངས་ཡག་ལ་ནི་ཨ་ནི་རྦད་དེ་འཆར་གཞི་བཏིང་གི་ཡོད་རེད་ཟེར་མཁན་ཅིག་དང་། རྒྱལ་བ་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་བཀལ་གི་ཡོད་རེད་ཟེར་མཁན་ཅིག་དེ་འདྲས་ཀྱི་བོད་གཞུང་གི་ནང་ལ་ད་གནས་ཚུལ་དེ་ཡོང་མི་རུང་། རྒྱ་ལོ་དོན་གྲུབ་བདེ་སྲུང་བཀའ་བློན་གྱི་སྐུ་བཅར་ཁང་ལ་བཞུགས་ཡོད་དེ་རེད་ད། དེ་དེ་ལས་ང་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཀྱི་ཨ་ནི་ཚོགས་གཙོ་བཟོ་ནས་མི་སྒེར་བསྡད་རེད། ང་ཡང་རྡ་རམ་ས་ལ་ལ་དེའི་ཉིན་ཀ་དེ་ང་རྒྱལ་བ་རིན་པོ་ཆེ་གི་ནོ་བེལ་ག་ས་པི་སི་པ་རའི་ཛི་རག་ནས་གཟེངས་རྟགས་རག་ཡིན་ཉིན་ཀ་དེ། གཟེངས་རྟགས་རག་ནས་ཚུར་ཕེབས་ཡོང་གི་ཡོད་རེད། ཚུར་ཕེབས་ཡོང་དུས་ད་ཚོགས་པ་སྐྱིད་སྡུག་ཁག་ཡོང་རྒྱུ་ཕེབས་བསུ་ལ་མི་སྒེར་བཅར་གི་འདུག་བ། ག་ས་དེ། དཔའ་ཐང་སྐོར་ཁྲིད་ཀྱི་འོག་ལ་ད་ལྟ་ཅི་ཡོད་པ་དེ་གནམ་གྲུ་ཐང་ཅིག་རྒྱ་མོ་ལ། རྒྱ་མོ་གནམ་གྲུ་ཐང་ལ་ཕེབས་བསུ་ལ་བཅར། ད་ང་ཕེབས་བསུ་ཆོལ་ཁ་གསུམ་གྱི་ཆེད་དུ་བཅར་དུས་སྒང་ང་ཆུ་བཞི་སྒང་དྲུག་དེ་དཀའ་ལས་ཆེ་འགྲོ་ནས་འགྲིག་གི་མ་རེད་བསམ་ནས་ང་རྐང་བཙུགས་ནས་ས་ལྡི་ལི་ནས་ཡར་ང་རང་སྦ་སུ་ཞོན་ནས་དཀའ་ངལ་ཆེ་གི་དེ་ཡི་གེ་འགྲོ་ཡི་གེ་ས་གནས་ཀྱི་རྒྱུན་ལས་ཚོ་ཁྲིད་ནས་སྦ་སུ་གཅིག་ག་ས་ན་མོ་ཊ་གཅིག་འདི་ཁང་སྤྲུལ་རིན་པོ་ཆེ་ནས་ངའི་ཕ་ཡུལ་གཅིག་པ་རེད། ཁང་སྤྲུལ་རིན་པོ་ཆེ་ལ་བསྐུར་ཅིག་ད་ཁྱོད་མོ་ཊ་གསར་པ་གསར་རྐྱང་ཅིག་འདུག་ཁོ་ལ། ད་ཧ་མོ་ཊ་ཡག་ག་ཏུ་གསར་པ་ཅིག་དེ་སང་ཉིན་ང་ལ་གཡར་ནས་མ་གཏོགས་ཅིག་ཐབས་ཤེས་མི་འདུག་གཡར་རོགས་གནང་ཟེར་དུས་སྒང་ལ་ད་མོ་ཊ་བཏང་མཁན་ངས་ང་ལ་འབྲེལ་བ་མེད། ཁྱོད་འབྲེལ་བ་ཡོད་པས་ཟེར། དེ་རིན་པོ་ཆེ་ཁྱོད་མོ་ཊ་ནང་ཆོས་སུས་བཏང་གི་ཡོད་ཟེར་དུས་ཁོ་རང་གིས་ཅིག་ཁོ་རང་བུ་རེད་ཤག་ཅིག་བླ་མ་ཅིག་ཟེར་མིང་བཏགས་གི་འདུག་དེ་ཡང་རིན་པོ་ཆེ་ཅིག་ཅིག་མང་ཅིག་དེ་བཏང་གི་རེད་མ་གཏོགས་ངས་བཏང་ཤེས་གི་མ་རེད། ང་འབྲེལ་བ་མེད་གསུངས། ད་སང་ཉིན་ཁོ་རང་རིན་པོ་ཆེ་བུ་ད་ངས་སང་ཉིན་ངའི་མཉམ་པོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་བསུ་ལ་རེད། ཨ་ནི་ངའི་མཉམ་པོ་བཏང་རོགས་བྱེད་མ་གཏོགས་འགྲིག་གི་མི་འདུག་ལ། ང་གཉིས་ཕ་ཡུལ་ལ་བསྡད་དུས་སྒང་ལ་ཆུ་ཕ་རི་ཚེ་རིང་རེད། ཁྱོད་ཕ་རེ་ཚེ་རེད་ཟེར་ནས་ཁོ་རང་ལས་དོན།